ཡང་ཁོ་ཚོ་ཁ་ཤས་ཀྱིས་འདི་ཟེར་འདུག་བ། ཆོས་དད་རང་མོས་ཟེར་ཟེར་འདུག་བ། ད་འདི་འདི་འདྲ་མ་རེད། ཡག་པོ་བསམ་བློ་གཏོང་ད། ངས་དོལ་རྒྱལ་མཚམས་འཇོག་མ་བྱས་བར་དུ་ང་ཆོས་དད་རང་མོས་ཡོང་མ་རེད། ངས་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་ངས་སྤྱོད་འཇུག་བཤད་ལུང་ཞུས་བྱས། ཐོག་མར་བྱང་ཆུབ་སེམས་འགྲེལ་དེ་ཞུས་པ་རེད། དེ་ནས་སྤྱོད་འཇུག་ཞུས་པ་རེད། དེ་འདྲའི་ཅིག་གི་ད་མཚམས་ཅིག་ལ་ཡ་ངས་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་རྒྱུད་གསང་བ་སྙིང་པོའི་བཤད་ལུང་ཅིག་ཞུ་ཐུབ་ན་བསམ་ནས། ངས་གླིང་རིན་པོ་ཆེ་ལ་དགོངས་སྐོར་ཞུས་ཡིན། ད་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་ད་རྒྱུད་གསང་བ་སྙིང་པོ་ཅིག་ཞུ་དགོས་མེད་འགྲོ་བསམ་དྲན་གྱི་འདུག་ཞུས་ཡིན། ཨ་ནི་ཡོངས་འཛིན་བྱས་ཨའོ་ད་མ་བྱེད་གསུངས་རེད། འདི་དོལ་རྒྱལ་གྱི་གནོད་ཞིང་ཡག་པོ་ཡོད་མ་རེད་གསུངས་རེད། བྱས་ཙང་ང་ཆོས་དད་རང་མོས་བྱུང་མི་འདུག་ག་ཨ་ནི་དོལ་རྒྱལ་བསྟེན་ཡག་མཚམས་འཇོག་བྱས་ཚར་རེད་རྗེས་ལ་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་གང་ལྟར་དབང་ག་ལ་ད་ཁྲིད་དེ་འདྲ་མང་པོ་ཞིག་ཞུས་ཡོད་རེད་ལ། ཨ་ནི་དེའི་གཟེངས་རྟགས་དེ་ཐག་བཅད་པ་ཡིན། དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་ངས་ཕུར་པའི་དབང་གིས་མཚོན་པའི་ད་གང་ལྟར་ཅིག་གི་རྫོགས་ཆེན་གྱི་གཞུང་མང་པོ་ཞུས་པ་རེད། དེ་ཡིས་དེ་ངས་གཟེངས་རྟགས་དེ་ཐག་བཅད་པ་ཡིན། ད་འདུག་བྱས་ནས་ཨ་ནི་གང་ལྟར་ངས་དོལ་རྒྱལ་མཚམས་འཇོག་མ་བྱེད་བར་དུ་ང་ཆོས་དད་རང་མོས་བྱུང་ཡོད་མ་རེད། ཨོ་དོལ་རྒྱལ་མཚམས་འཇོག་བྱས་པའི་རྗེས་ལ་ང་ཆོས་དད་རང་མོས་བྱུང་བ་རེད། ཤེས་སོང་ང་། ཆོས་དད་རང་མོས་སྐད་ཆ་བཤད་དགོས་བྱུང་ན་དེ་འདྲ་བཟོ་བཅོས་ཨར་ད་འདུག་སེ་རེད། ལར་ནས་ཅིག་དགེ་ལུགས་པ་ཅིག་གིས་རྙིང་མ་བྱས་ན་ཨ་ནི་ཤུགས་ལྡན་གྱིས་ཚར་བཅད་ཀྱི་རེད་ཟེར་ད་འདི་ཐོན་པ་རེད་ད། ཨ་ནི་དེ་ང་ཏོག་ཙམ་སྣང་བ་མ་འགྲོ་བྱུང་། ཨ་ནི་གཞི་ནས་ཉི་མ་གཅིག་ཨ་ནི་གནས་ཆུང་ལྷ་རྩེ་གཅིག་ཁ་ཐུག་རེད་ཡ། ངས་སྐད་ཆ་ད་ཁྱོད་རང་སྔས་མ་འདི་ལབ་སོང་ཨ། ཨ་སྲས་འཁྱམ་པོ་བསྟེན་ཡག་པོ་ཡོད་མ་རེད་ཅེས་ཁྱོད་རང་ལབ་སོང་ཨ། ངས་དེ་དུས་ཁྱོད་རང་ཁ་ཁར་སྡོད་ཟེར་ལབ་ཡིན་པ། དེ་ནས་ད་ལོ་ཁ་ཤས་དེ་རིང་ལ་ཁ་ཁར་འདུག་བཞུགས་རེད། ད་ཕ་སི་དེ་ནས་ཕ་རྒོད་བླ་མའི་ཞལ་ལུང་གིས་མཚོན་པའི་དེ་འདྲས་ཀྱི་ད་དགེ་ལུགས་པ་གཅིག་གིས་རྙིང་མ་བྱས་ན་ཨ་ནི་རྡོ་རྗེ་ཤུགས་ལྡན་གྱིས་ཚར་བཅད་ཀྱི་རེད་ཟེར་ནས་དེ་འདྲས་ཀྱི་ད་ཡིག་ཆ་ཐོན་ཡོང་གི་འདུག་ད་འདུག་བཤད་ཡོང་དུས་ཙ་ནས་ཚུར་ཤོག་དེ་ནས་ཁྱེད་རང་ངོས་ནས་ག་རེ་བཤད་ཡོད་པ་ཤོད་བྱས་ཡིན། ཨེ་ནོ་ལོ་རྒྱུས་མང་པོ་གསུངས་ཡོང་གི། གོང་ས་ལྔ་པའི་སྐབས་ནས་བཟུང་གཅིག་གི། ཨེ་ནི་རྗེ་རིན་པོ་ཆེ་སྐུ་དུས་ནས་བཟུང་བ། ཨེ་ནི་གོང་ས་ལྔ་པའི་སྐབས་ནས་བཟུང་བ། ལོ་རྒྱུས་མང་པོ་ཅིག་གསུངས་ཡོང་གི། ཡིན་ནའི་ངས་ལོ་རྒྱུས་འདི་གཅིག་པོ་ལ་ཆ་མ་བཞག་པ་བྱས་བྱས། ད་རྒྱལ་ཚབ་ཆོས་དར་ལགས་དང་ཁྱེད་རང་ཚོ་རྒན་པ་ཚོས་ཤེས་ཀྱི་རེད། ང་ཚོ་གལ་ཆེ་ད་ནམ་རྒྱུན་ཚེ་ཏོག་གི་ལྷ་མོའི་ཟིན་བྲིས་ཞུ་གི་ཡོད་པ། བྱས་འོ་ད་འདུག་ཟེར་ནས་ཨེ་ནི་ངས་གཟེངས་རྟགས་སྤྲད་རེད། དེའི་གཟེངས་རྟགས་སྤྲད་དུས་ཡ་བསྐང་གསོ་དམིགས་བསལ་ཞིག་བཏང་བྱས། བྱས་འདུག་ཟེར་ནས་པས་སྨོན་ལམ་མཚམས་སྦྱོར་རོ་པས་ནན་ཏན་བྱས། དེ་དུས་གྲྭ་ཚང་མཁན་པོ་རྒྱལ་པོ་ལགས་ཡོད་རེད། ང་ཚོ་བྱང་རྩེ་ཕ་ར་བསམ་གཏན་རྒྱལ་པོ་མཁན་པོ་རེད། བྱས་ཨེ་ནི་ང་ཚོ་བྱས་ནས་ཨེ་ནི་བསྐང་གསོ་ནན་ཏན་བཏང་བྱས་གཟེངས་རྟགས་སྤྲད་ཡིན། ཨེ་ནི་གཟེངས་རྟགས་དོན་དག་ག་རེ་ཡིན་པ་དེ་མཁན་པོས་ཤེས་ཀྱི་ཡོད་མ་རེད། ངས་དེ་རིང་གཟེངས་རྟགས་དེ་ག་འདྲ་བྱུང་སོང་བྱས་ཡིན་མཁན་པོ། ད་སྤྱིར་མིའི་གཟེངས་རྟགས་ག་དུས་གནང་བ་ཡིན་ནའི་དེ་བསླུ་བ་ཡོད་མ་རེད། ད་དེ་རིང་ད་པས་ཐུགས་སྨོན་མཚམས་སྦྱོར་དམིགས་བསལ་གནང་བྱས་བྱུང་སོང་། ད་བསླུ་བ་ཁྱོན་ནས་མེད་སོང་རེད། ཨེ་ན། ཨེ་འདི་ཞུ་དེ་འོ་ན་དེ་འདྲ་རེད་ད་ཟེར་ལབ་ཡིན། ཁོང་ལ་ཡང་ཁོ་རང་དོལ་རྒྱལ་བསྟེན་གྱི་ཡོད་རེད་པ། ད་ཡིན་ནའི་ཁྱོད་རང་དམིགས་བསལ་རེད་ཟེར་ཡིན། ད་ངའི་ངོས་ནས་འོ་ད་ངས་གཟེངས་རྟགས་སྤྲད་ནི་གང་ལྟར་ངས་དོལ་རྒྱལ་བསྟེན་གསོལ་བྱེད་ཡ་དེ་མཚམས་འཇོག་བྱེད་དམ་མུ་མཐུད་ནས་བསྟེན་ཟེར་ཏེ་མཚམས་འཇོག་བྱེད། འོ་ན་མཚམས་འཇོག་བྱེད་ཡ་དེ་རིམ་པས་ཀྱི་ད་ཕར་མཚམས་འཇོག་བྱེད་ད། ཨེ་ནི་དེ་རིང་ད་ལྟ་རང་མཚམས་འཇོག་བྱེད། ད་ལྟ་རང་མཚམས་འཇོག་བྱེད་ཟེར་དེ་བབས་སོང་། ད་འདུག་ཟེར་ནས་ངས་མཚམས་འཇོག་བྱས་པ་རེད། དེ་མཚམས་འཇོག་བྱས་ནས་གཞུག་གུ་གླིང་རིན་པོ་ཆེར་སྙན་སེང་ཞུས་པ་ཡིན། གླིང་རིན་པོ་ཆེར་སྙན་སེང་ཞུས་ཚུལ་ནི་གླིང་རིན་པོ་ཆེ་གིས་ད་འགྲིག་ཤག་ཞེ་དྲག་ཡག་པོ་བྱུང་ཤག་གླིང་རིན་པོ་ཆེ་རང་ཉིད་ཅིག་དོལ་རྒྱལ་ཐོག་ལ་ཡ་ཅིག་ངས་དོལ་རྒྱལ་འབྲེལ་བ་ཡོད་བསྡད་པ་དེ་ཏོག་ཙམ་ཅིག་ག་འདྲ་བྱས་ཡོང་དགོངས་དགོངས་ཤིག་ཡོད། ད་ཡག་པོ་ཞེ་དྲག་བྱུང་ཤག་གསུངས་རེད། དེའི་གཞུག་གུ་ཁྲི་བྱང་རིན་པོ་ཆེ་མཇལ། ངས་ཁྲི་བྱང་རིན་པོ་ཆེ་དེ་ཞུས་པ་ཡིན། དེ་ཞུས་པ་ཡིན་ཁྲི་བྱང་རིན་པོ་ཆེ་གིས་འོ་ད། ལྷ་མོའི་མི་ག་ཚོད་ཐོག་ནས་གཟེངས་རྟགས་སྤྲད་ཡ་དེ་ནི་བསླུ་བ་ཁྱོན་ནས་མེད། ད་ལྟ་རྒྱལ་དབང་ལྔ་པའི་སྐབས་དང་སྡེ་སྲིད་སྐབས་ཀྱི་ལོ་རྒྱུས་ཅིག་གསུངས་བྱས་ད་བསླུ་བ་ཁྱོན་ནས་མེད། ད་རྒྱལ་ཚབ་ཆོས་དར་ལགས་ཤེས་ཀྱི་རེད། ང་ཚོ་རྒྱ་ནག་ལ་འགྲོ་ཡ་དང་ཅིག་དེ་ཚོ་གལ་ཆེ་མང་པོ་ཅིག་ང་ཚོ་གཟེངས་རྟགས་སྤྲད་ཐག་བཅད་པ་ཡིན་པ། འོ་འདུག་བྱས་ནས་ཨ་ནི་ད་གྲབས་ཤིག་འོ་ད་བསླུ་བ་ཁྱོན་ནས་མེད། ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོས་ཡ་ལུང་གནང་ཡ་དེ་ཚོ་གྲས་དངོས་གནས་དྲང་གནས་འགག་ལ་ཐུག་པའི་ཁ་ཐུག་ལ་བསླུ་བ་ཁྱོན་ནས་མེད། འོ་ད་དེ་མི་དགོས་པ་རྒྱུ་མཚན་ཏན་ཏན་ཡོད་ཀྱི་རེད། ཞེ་དྲག་ཡག་པོ་བྱུང་ཤག་གསུངས་པ་རེད་བྱམས་ཆེན། ཐུགས་དགྱེས་བཞིན་དུ། དེ་ང་ཡ་དེ་ཆོག་མཆན་ཞུས་ནས་མི་འདུག་པས་གནང་བ་བསྩལ་བྱས་འདུག་ཟེར་ནས་བློ་བདེ་པོ་བྱས་ནས་མཚམས་བཞག་པ་ཡིན་མ་གཏོགས་མི། ཡོངས་འཛིན་གླིང་རིན་པོ་ཆེ་ལ་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། ད་ཁྲི་བྱང་རིན་པོ་ཆེ་མི་རྒྱལ་ཆེན་འབྲེལ་བ་ཞེ་པོ་ཅིག་ཡོད་རེད། ས་ཡིན་ན་དགོངས་པ་མ་བབས་འདི་རྩ་བ་ཉིད་ནས་མེད། ད་དེ་གནས་ཚུལ་འདུག་ཟིན། ཨ་ནི་ལར་ནས་དོལ་རྒྱལ་དྲེགས་པ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རང་གིས་ང་གསུངས་མྱོང་། དེ་དྲེགས་པ་རེད། བླ་མ་མཆོད་པའི་ཚོགས་ཞིང་ལ་ཡོད་མ་རེད། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་ལྗགས་བཀོད་གནང་བཞག་པའི་བླ་མ་མཆོད་པའི་ཚོགས་ཞིང་གི་བྲིས་ཐང་ནང་ལ་ཡང་དོལ་རྒྱལ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་འདི་དྲེགས་པ་རང་རེད་མ་གཏོགས། དེ་འདྲའི་གི་པའི་དེར་གེ་སར་འཇམ་དཔལ་དབྱངས་སྤྲུལ་པ་ཅིག་ཟེར་འདུག་བ། ངོ་བོ་མཐར་ཐུག་ལ་བརྩིས་པ་ཡིན་ན་དེ་གནས་ཚུལ་ཁག་ཁག་རེད། རྒྱལ་པོ་སྐུ་ལྔ། རྒྱལ་བ་རིགས་ལྔའི། དེ་འདྲ་ཡིན་ཟེར་ནི་དེ་འདྲ་གསུང་ཡ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། དེ་ཕྱོགས་གཅིག་ནས་དེ་དྲེགས་པ་རེད། དྲེགས་པ་བསྟན་པ་ཡིན་ན་སྐུ་མདུན་སྐུ་གོང་མས་སྐྱབས་རྗེ་ཕ་བོང་ཁ་ལ་མར་བཀའ་ནན་གནང་པའི་ཕྱག་བྲིས་ནང་ལ་ཨེ་ནི་དོལ་རྒྱལ་ལ་ཡང་ཞེ་པོ་ཅིག་པའི་རྩ་ཆེན་པོ་བརྩིས་པ་ཡིན་ན་སྐྱབས་འགྲོའི་བསླབ་བྱ་དང་འགལ་གྱི་གདའ་ཟེར་སྐུ་གོང་མས་གསུངས་འདུག་བ། དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་རྣམ་ཐར་བོད་ནས་དེ་ཁ་ས། བྱས་ནས་འོ་ད། ག་ད་བོད་ནས་ཕྱོགས་སྒྲིག་བྱས། བོད་ནས་ཤིང་པར་བརྐོས་བཞག་པ་དེ་ནང་ལ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་འདི་ཡི་དེ་ཡོང་སྟངས་རུ་འདུག་ས་རེད། ས་འདི་ཆོས་དད་རང་མོས་སྐད་ཆ་ཡིན་མ་རེད། ཨེ་ནི་ད་དེ་དྲེགས་པ་དེ་ཡང་སྐད་ཆ་རེད། དྲེགས་པ་དེ་ཚད་ཐུབ་ཅིག་ན་ད་ཁྱད་ཀྱི་མི་འདུག་ག། ད་ཚད་ཐུབ་མེད་པ་ཅིག་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་བོད་༸གོང་ས་ལྔ་པའི་སྐབས་ནས་བཟུང་བ་ཅིག་གིས་༸གོང་ས་ལྔ་པས་དོལ་རྒྱལ་ག་འདྲ་ཅིག་ངོས་འཛིན་གནང་དགོས་ཟེར་ལབ་པ་ཡིན་ན། ལྔ་པ་རང་གི་གསུང་ནང་ལོགས་ལ་ཡ། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་གསུངས་འདུག་བ། རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་གནོད་པ་བྱེད་མཁན། གོང་ས་ལྔ་པས་དེ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད། གོང་ས་ལྔ་པའི་དུས་ཚོད་དེ་བ་གི་ཅིག་གང་ལྟར་དགེ་ལུགས་བླ་མ་པའི་ག་སོགས་དངོས་གནས་དྲང་གནས་ཀྱི་བོད་ཀྱི་བསྟན་པའི་ཁུར་བཞེས་མཁན་མང་ཆེ་གིས་དགག་པ་བསྐྱོན་འདུག་ག། གསལ་ཤོས་ཅིག་ཁྲི་ཆེན་ངག་དབང་མཆོག་ལྡན། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡོངས་འཛིན། གསལ་པོ་བཞག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། ཨེ་ནི་ཕུར་ལྕོག་ངག་དབང་བྱམས་པ་ད་ལ་སོགས་པ་མང་པོ་ཅིག་གིས་དམ་དྲག་གནང་། སྐུ་མདུན་སྐུ་གོང་མས་དམ་དྲག་ཆེན་པོ་གནང་བྱས་བྱུང་འདུག་ག། ས་ད་ངས་དོལ་རྒྱལ་བསྟེན་པ་དེ་ང་ནོར་འཁྲུལ་བྱུང་བ་རེད། ངས་མ་ཤེས་པ་བྱས་བྱས་བྱས་པ་རེད། ས་ད་ང་རའི་ནོར་འཁྲུལ་སྒང་ལ་ཅིག་ཕྱིན་པ་རེད། ད་ཁོ་ཚོ་དེ་གི་དེ་ཁག་སྐྱེ་མི་འདུག། ཨེ་ནི་དངོས་ཡོད་གནས་ཚུལ་མ་ཤེས་པ་བྱས་ད་ནོར་འཁྲུལ་སྒང་ནོར་འཁྲུལ་རང་སྒང་འགྲོ་གི་རེད། ས་སྙིང་རྗེ་མ་གཏོགས་ད་དེ་ག་སོགས་རེད། ང་ཚིག་པ་ཟ་ཡ་བཟོ་རོགས་ད་ཅིག་ང་དེ་འདྲ་ག་གེ་མེད། གང་དྲག་སྙིང་རྗེ་ད་མགོ་མ་ཚོས་པ་མ་རྟོགས་པ་དང་ལོག་པར་རྟོག་པའི་ཁེངས་བསྡད་བཞག་བསམ་ནས་དྲན་བསྡད་ཀྱི་འདུག། ས་སྙིང་རྗེ་ཡ་ཡོད་རེད། ཨེ་ཡིན་ནའི་ཅིག་ཡང་མང་ཚོགས་དེ་བ་མགོ་སྐྱེ་མ་ཚོས་ངས་ཕུ་སི་དེ་པའི་སྐྱག་ལོག་རྒྱག་མཁན་རུ་ཤ་ཅིག་ཏཱ་ལའི་བླ་མ་སྐྱག་རྫུན་མ་ཤོད་སྐྱག་རྫུན་མ་ཤོད་ཟེར་ནས་བཤད་བསྡད་མཁན་ཞིག་དང་ཁྱེད་རང་ཚོ་ཡང་བོད་རིགས་ཚོས་ཡང་དེ་ཅིག་ག་ཚོད་དེ་གདོང་ལེན་སོར་བྱས་དེ་ཡང་ཅིག་མགོ་སྐྱེ་མ་ཚོས་མཁན་མིའི་མཐོང་སྣང་ལ་ཡང་དེ་ཡང་འདྲ་ཆགས་སྐོར་ཞིག་འདུག། ཐུགས་རྗེ་ཆེ་ཟེར་ཡིན། ཐུགས་རྗེ་ཆེ་ད། ཅེས་གང་ལྟར་ཁྱེད་རང་ཚོས་སྔས་མ་ལོ་རྒྱུས་ཅིག་ང་ཚོ་རྡ་རམ་ས་ལ་འདི་མཁན་པོ་རྣམ་པ་ཚོ་བྱས་ནས་དེ་དུས་མཁན་པོ་དེ་བ་ཡོད་ན་མེད་ན་ད་ཕལ་ཆེར་གཅིག་བྱས་ན་ཁྱེད་རང་ཡོད་ན་མེད་ན། ང་ཚོ་རྡ་རམ་ས་ལ་ཅིག་ང་ཚོ་ཅིག་མཁན་པོ་ཚོ་ཅིག་ཚོགས་བྱས། དེ་དུས་ང་དེའི་ཞོར་ལ་ཡ་ཁོ་ཚོ་ཚོགས་ས་དེ་ཅིག་ཕྱིན་པ་ཡིན། དེ་མི་ཐོག་མའི་མཛད་སྒོར་གོ་ང་ཁྱུག་ཕྱིན་པ་ཡིན་ན། གཞན་ཁོ་རང་ཚོ་གྲོ་གོ་བསྡུར་བྱས་བསྡད་ཡོད་རེད། ང་དེ་གས་འགྲོ་དགོས་ཡོད་མ་རེད། ཡང་མ་དེ་ཁོ་ཚོ་གོ་བསྡུར་ག་རེ་བྱེད་ཀྱི་ཡིན་ན་བསམ་ནས། ཅིག་ཁྱུག་ཕྱིན་པ་ཡིན་ང་དེ། དེ་དུས་རང་ཡོད་མེད། རང་ཡོད་མེད། བྱས་ནས་ཨོ་དེ་དུས་ཨེ་ནི། ཨོ་དེ་དུས་ཨ་འདི་སུ་རེད་དེ། མཁན་པོ་གཅིག་ང་ཡི་གེ་འཇུ་དུས་ཙ་ནས་དོལ་རྒྱལ་སྐོར་བཤད་གི། ད་དཔེ་རྒྱལ་བ་རིན་པོ་ཆེ་གི་ཨེ་ནི་བཀའ་སྒྲུབ་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་དགོས་རེད། ཨོ་དེ་འདྲ་གསུང་གི། ཨ་དེ་ངས་དེ་ག་སོགས་རེད་བི་གེ། ངས་འཚང་ཁ་རུ་བརྒྱབ་བྱས། ད་ཆ་ང་ཅིག་བཤད་ཡ་ཡོད་བྱས་ཡིན། ང་དེ་ཞོར་ལ་འདུག་ཉན་ག་ཡོང་པ་ཡིན་མ་གཏོགས་ང་བཤད་ཡ་གལ་མེད། བཤད་ཡ་རྩིས་གལ་མེད། ཡིན་ནའི་ད་བཀའ་མོལ་དེ་བྱུང་པ་ཡིན་ཙང་ངས་འདི་བཤད་ན་མ་གཏོགས་ང་ཅིག་བཤད་སྙིང་འདོད་སོང་། ཕྱིན་དོལ་རྒྱལ་བསྟེན་ཡ་ཨེ་ནི་ཅིག་མཚམས་འཇོག་བྱས་ཟེར་དེ་རྒྱལ་བ་རིན་པོ་ཆེ་བཀའ་རེད་ཟེར་ཡ་ཡོད་མ་རེད་ད། ང་རང་རང་གིས་དོལ་རྒྱལ་བསྟེན་པ་རེད། ད་ དངོས་ཡོད་གནས་ཚུལ་འདུག་སེ་མར་ཞིབ་འཇུག་བྱས་ཡོང་དུས་དོལ་རྒྱལ་བསྟེན་ན་ཕན་ལས་གནོད་ཆེ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་འདུག་སེ་བྱས་ནས་ད་ཨེ་ནི་ད་བསྟེན་རྒྱུ་མི་འདུག་ཟེར་ནས། ཕ་གིའི་དགེ་སྐྱོན་གནས་ཚུལ་ང་རས་མཐོང་བསྡད་པ་དེ་གི་ཐོག་ནས་ཨེ་ནི་ངས་མཚམས་འཇོག་བྱས་པ་རེད། རེད་མ་གཏོགས་ངས་བཀའ་བཏང་ནས་བྱས་པ་མ་རེད་ད། ངས་ཐོག་མ་ཉིད་ནས་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། ཨེ་ནི། ཡོང་སྟངས་དེ་འདྲས་རེད། དོལ་རྒྱལ་འགྲོ་སྟངས་དེ་རེད། དེ་ཡིན་ནའི་དོལ་རྒྱལ་བསྟེན་དང་མི་བསྟེན་ཟེར་ཡ་དེ་སོ་སོ་རང་རང་གི་བསམ་བློ་བཏང་ཐག་བཅད་རྒྱུ་རེད་མ་གཏོགས་དེ་ངས་འདི་བྱ་ཡོད་མ་རེད། ངས་ག་རེ་ང་འགན་ག་ཡོད་ཟེར་ལབ་པ་ཡིན་ན་ང་རས་དངོས་སུ་ཉམས་མྱོང་གི་ཐོག་ནས་ད་ཁོ་ཅིག་གནས་ཚུལ་ག་འདྲ་ཡིན་པ་འདི་ད་བཤད་དགོས་ཡ་དེ་ངའི་ལས་འགན་རེད། བཤད་པ་འདི་ཉན་དང་མ་ཉན་སོ་སོ་བསམ་བློ་གཏོང་རྒྱུ་རེད་མ་གཏོགས་ངས་བཤད་པ་དེ་ཉན་དགོས་ཡོད་ཟེར་ངས་ནམ་ཡང་ཟེར་གི་མེད་ཟེར་ནས་ཐོག་མ་ཉིད་འདི་ཚོ་ཟེར་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཙང་ནས་ངས་དུས་དུས་ནས་ངས་འདི་བཤད་ཀྱི་ཡོད། དུས་དུས་ཕལ་ཆེར་འདི་ཡོད་རེད། ཞེ་པོ་ཕལ་ཆེར་ཡོང་ཡོད། ང་ཚོ་ཡི་གེ་གཙུག་ལག་ཁང་ལ་གཅིག་ཚོགས་བྱས། དུས་དུས་སྐད་ཆ་བྱུང་ཨ། འདི་ག་ས། ཁ་ཆེ་ཕ་ལུས། ཨ་ནི། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་བསམ་བློ་རེད་ཟེར་དུས་ལབ་ཡིན་པ་དྲན་འདུག་ཡི་གེ་གཙུག་ལག་ཁང་ལ་ང་ཚོ་ཚོགས་པ་ཡིན་པ། ཨོ། བྱས་ཙང་འོ་དེ་འདྲས་རེད་ས། དེ་འདྲས་ཡིན་དུས་དེ་ཁོང་ཚོ་ཤེས་ཀྱི་མི་འདུག་བ། དེ་སོ་སོ་བསྟེན་གྱི་ཡིན་ན་སོ་སོ་བསྟེན། འདི་མགོ་ཚོས་པ་ཞིག་བྱས། གང་ལྟར་དགེ་ལུགས་ཚོགས་པ་ནས་བར་སྐབས་དེབ་ཞིག་བཏོན་ཡོད་རེད། ལོ་ཧ་ལམ་400ཅིག་རིང་གི་དངོས་བྱུང་གི་ལོ་རྒྱུས་དེ་ཞིབ་འཇུག་བྱས་ནས་ཡིག་ཆ་ཞིག་བཏོན་ཡོད་རེད། འོ་ད་འདི་ལྟོས་དང་། ཨ་ནི་དངོས་ཡོད་གནས་ཚུལ་ག་ཡིན་པ་འདི་ཤེས་ཀྱི་རེད། ད་ཕལ་ཆེར་རྒྱ་ཡིག་ནང་ལ་བསྒྱུར་ཨ་ད་ཨ་ཡོད་བསམ་གི། འདི་རིམ་པས་ཀྱི་རྒྱ་ཡིག་ནང་ལ་བསྒྱུར་དགོས་པ་ཅིག་རེད་ཤག་དབྱིན་ཇི་ནང་ལ་བསྒྱུར་དགོས་པ་ཅིག་རེད་ཤག་ཨེ་ནི་དོ་སྣང་ཡོད་མཁན་ཚོས་འདི་བལྟས་ན་དངོས་ཡོད་གནས་ཚུལ་འདི་ཤེས་ཀྱི་རེད་པ། ཨ་འདུག་སེ་རེད། ས་ཁྱེད་རང་ཚོ་འདི་བློ་ཕམ་བྱས་སོ་རོ་ཅིག་ང་དེ་ཅིག་དྲན་གྱི་མི་འདུག་བསམ་དུས་ཡང་ཁྱོན་ནས་མ་བྱེད་ཨ།